ལྟ་ཁྱེད་ཀྱིས་གསན་བཞིན་པ་འདི་ནི་རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་བཞུགས་སོ། སྲས་ཀྱིས་ཡབ་ལ་ཕྱག་འཚལ་ཐལ་མོ་སྦྱར་ནས་ཞུ་བ་འབུལ་མ་ནུས་པ་དང་། ཡང་ཡབ་ཀྱིས་གསུངས་པ། གྲོང་ཁྱེར་ཆེན་པོ་92000་དང་། རྒྱལ་ཕྲན་60། བློན་པོ་3000་དང་། ནོར་བུ་རིན་ཆེན་བསམ་འཕེལ་500་དང་། གསེར་དངུལ་ལ་སོགས་བང་མཛོད་མང་པོ་དང་། ནོར་ཡི་ཁྱད་ནོར་དུ་མ་ཡོད་ལགས་ཀྱང་། དཔུང་འཇོམས་དགྲ་བའི་ནོར་བུ་ཡོད་མ་ཡིན། དཔུང་འཇོམས་དགྲ་ལ་བྱིན་པ་བདེན་ནམ་ཅི། ཞེས་གསུངས་པ་དང་། སྲས་ཀྱི་ཐུགས་ལ་ད་ངས་ནོར་བུ་སྟོན་རྒྱུ་མེད་པས་གསང་མི་ཐུབ། ད་དྲང་པོར་ཞུ་དགོས་དགོངས་ནས་སྨྲས་པ། མི་དབང་རྒྱལ་པོ་ཆེན་པོ་བདག་ལ་དགོངས། ཐག་རིང་ལམ་དུ་དཀའ་བ་སྤྱད་པའི་མི། ནོར་གྱིས་དབུལ་ཞིང་ཟས་ནོར་ཕོངས་པའི་མི། མི་ཡི་ལུས་ལ་བཀྲེས་སྐོམ་སྡུག་བསྔལ་ཅན། མཐའ་མི་བྲམ་ཟེ་ཞིག་ལ་བྱིན་པ་བདེན། ཡབ་ཀྱིས་བདག་ལ་བཀའ་བཀྱོན་མེད་པ་ཞུ། ཞེས་ཞུས་པ་དང་ཡབ་རྒྱལ་པོ་དྲན་མེད་དུ་བརྒྱལ་ལོ། བཙུན་མོའི་ཚོགས་རྣམས་ཀྱང་མྱ་ངན་ཆེན་པོས་ནོན་ཏོ། དེ་ནས་ཡུད་ཙམ་ཞིག་ནས་བརྒྱལ་བ་སངས་ཏེ་འདི་སྐད་ཅེས་སྨྲས་སོ། བྱང་ཕྱོགས་སྒྲ་དབྱངས་ཤིང་དྲི་ལྔ་ལྡན་ན། མངའ་བདག་སྒྲ་དབྱངས་རྔ་སྒྲའི་རྒྱལ་པོ་དེ། མངའ་ཐང་མཐོ་ཡང་དེ་འདྲའི་ནོར་བུ་མེད། ལྷོ་ཕྱོགས་འཛམ་གླིང་རིན་ཆེན་འབྱུང་བའི་ཡུལ། དེ་ཡི་རྒྱལ་པོ་གྲགས་པ་མཐའ་མེད་དེ། མངའ་ཐང་མཐོ་ཡང་དེ་འདྲའི་ནོར་བུ་མེད། དབུས་ཕྱོགས་བྱི་རུ་ཨིནྡྲའི་ཤོད་ཤ་ན། དེ་འདྲའི་རྒྱལ་པོ་ཨིནྡྲ་བོ་དྷི་དེ། མངའ་ཐང་མཐོ་ཡང་དེ་འདྲའི་ནོར་བུ་མེད། ང་ཡི་གཏེར་ཆེན་བུམ་པ་བཟང་པོ་དེ། ཕྱི་ཡི་དགྲ་འདུལ་ནང་ལ་དངོས་གྲུབ་འབྱུང་། རིན་ཆེན་རིན་ཐང་མེད་པའི་གཏེར་ཆེན་དེ། མི་ངན་དགྲ་བོ་ཁྱེད་ཀྱིས་མེད་པར་བཏང་། ང་ཡི་ཆབ་སྲིད་རླུང་ལ་བསྐུར་ནས་སོང་། ཞེས་གསུངས་པ་དང་། སྲས་ཀྱིས་ཡབ་ལ་ཞུས་པ། མི་དབང་ཡབ་ཀྱིས་བདག་ལ་ཚུར་དགོངས་དང་། བདག་ནི་སྦྱིན་པའི་ལམ་ལ་ཤིན་ཏུ་མོས། ཕ་རོལ་ཅི་འདོད་སྟེར་བའི་དམ་བཅའ་བྱས། སློང་མི་བྱུང་ན་བུ་དང་བུ་མོ་སྟེར། རང་གི་སྲོག་ཀྱང་སྟེར་མོད་དེ་ལྟར་ན། ཡབ་ཀྱང་ནོར་ལ་ཞེན་ཆགས་ཆུང་བར་མཛོད། ཅེས་ཞུས་པ་དང་། ཡབ་ཀྱིས་གསུངས་པ། སྔོན་ཆད་ནོར་བུ་རིན་ཆེན་ཡོད་པའི་དུས། ཆབ་སྲིད་རྒྱས་ཤིང་བདེ་སྐྱིད་ལྡན་པ་ཡིན། ད་ནི་དཔུང་འཇོམས་དེ་འདྲ་མེད་ཙ་ན། ང་ཡི་ཆབ་སྲིད་དགྲ་ལ་ཤོར་བ་ཡིན། ཚེ་སྔོན་དགྲ་བོ་ཁྱོད་ཀྱིས་གང་བྱེད་པ། ཕ་ལ་མི་འདྲི་མ་ལ་གྲོས་མེད་པར། ཁྱད་ནོར་དགྲ་ལ་གཏོང་བ་ཅི་ཡིན་པ། ཞེས་གསུངས་པས། ཡང་སྲས་ཀྱིས་ཞུས་པ། ལྷ་དབང་ཡབ་ཀྱིས་བདག་ལ་ཚུར་གསོན་དང་། སྔོན་དུས་ཡབ་དང་བདག་གཉིས་དམ་བཅས་པ། སེམས་ཅན་དབུལ་ཕོངས་སྡུག་བསྔལ་མཐའ་དག་ལ། བདག་ནི་སྦྱིན་པ་གཏོང་ལ་དགའ་བ་སྟེ། ལུས་ལས་ཆད་པའི་བུ་ཚ་མིང་སྲིང་དང་། རང་གི་སྲོག་དང་དགོས་འདོད་དཔུང་འཇོམས་ཡང་། སྦྱིན་པར་གཏོང་ངོ་ཡབ་ལ་མ་ཞུས་སམ། ཞེས་ཞུས་པ་དང་། ཡང་ཡབ་ཀྱིས་གསུངས་པ། སྔོན་ཆད་བསམ་འཕེལ་ལ་སོགས་ནོར་བུ་དང་། གསེར་དངུལ་ཟངས་ལྕགས་འབྲུ་ཡི་བང་མཛོད་དང་། རྟ་དང་གླང་པོ་མ་ཧེའི་ཚོགས་རྣམས་ཀུན། སྦྱིན་པར་གཏོང་བའི་ཆེད་དོན་ཡོད་མོད་དེ། ཁྱེད་རང་སྲོག་དང་དགོས་འདོད་དཔུང་འཇོམས་གཉིས། སྦྱིན་པ་གཏོང་བའི་ཆེད་དོན་བྱས་པ་མེད། ཅེས་གསུངས་པ་དང་། སྲས་ཀྱིས་ཞུས་པ། ཡབ་ཀྱི་རྒྱལ་པོ་བདག་ལ་ཚུར་གསོན་དང་། སྦྲང་མས་འབད་ནས་བསགས་པའི་སྦྲང་རྩི་དེ། འབད་ཀྱང་འབྲས་བུ་དོན་ཡོད་མ་ཡིན་ནོ། ཡབ་ཀྱང་ནོར་ལ་ཞེན་ཆགས་ཆེ་ནའང་། སེར་སྣས་བཅིངས་པའི་ནོར་ལ་སྙིང་པོ་མེད། སྟོང་གསུམ་ནོར་ལ་དབང་བའི་རྒྱལ་པོ་ཡང་། འཇིག་རྟེན་འདི་ནས་ཕ་རོལ་འགྲོ་བའི་ཚེ། ནོར་མེད་ལག་པ་སྟོང་བར་འགྲོ་དགོས་པས། ཟང་ཟིང་ནོར་ལ་ཆགས་པ་མ་འཁྲུལ་ལམ། ཡབ་ཀྱང་ནོར་ལ་ཞེན་པ་ཆུང་བར་མཛོད། སེར་སྣས་བཅིངས་པའི་ཐུགས་འདི་མཁྲང་གྱུར་ཀྱང་། ད་ནི་ནོར་བུ་དཔུང་འཇོམས་ལོག་མི་འགྱུར། ཅེས་ཞུས་སོ། ཡབ་ཀྱིས་ཚེ་སྔོན་དགྲ་བོ་བུ་རུ་བརྫུས་ནས་ནི། ནོར་བུ་དཔུང་འཇོམས་མེད་པར་གྱུར་པ་དེ། ཤར་བའི་ཉི་མ་དགོང་མོར་ནུབ་པ་ཡིན། ང་ཡི་རྒྱལ་སྲིད་རླུང་ལ་བསྐུར་ནས་སོང་། ཀྱེ་མ་ཀྱི་ཧུད་བྱ་བ་འདི་ལ་ལྟོས། ཞེས་གསུངས་སོ། སྲས་ཀྱིས་ཞུས་པ། བདག་ཏུ་མི་འཛིན་ཀུན་ལ་བྱམས་པ་དང་། བདག་འཛིན་སེར་སྣའི་ནོར་དང་བྲལ་གྱུར་ན། བདག་གཞན་དོན་སྒྲུབ་དགའ་བའི་ཉི་མ་ཡང་། ཤར་བར་འགྱུར་རོ་གཅིག་པུར་ཆོས་ལ་འབུངས། ཞེས་ཞུས་པ་དང་། ཡང་ཡབ་ཀྱིས་གསུངས་པ། བུ་རུ་བརྫུས་ནས་གཅེས་པར་བསྐྱངས་ན་ཡང་། ལོག་པའི་འདུན་མས་རྒྱལ་སྲིད་སྟོངས་སུ་བཅུག། དཔུང་འཇོམས་མེད་པའི་དགྲ་བོ་ཁྱོད་འདྲ་ཞིག། བདག་ལ་དགོས་པ་མེད་དོ་ཁྲིམས་ལ་སྦྱོར། ཞེས་རྒྱལ་པོ་དྲི་མེད་ཀུན་ལྡན་གཤེད་མ་རྣམས་ཀྱི་ལག་ཏུ་གཏད་ནས། དེར་གཤེད་མ་རྣམས་ཀྱིས་རྒྱལ་པོ་བཟུང་ནས་སྐུ་ལུས་གཅེར་བུར་བྱས། ཕྱག་གཉིས་ནི་ རྒྱབ་ཏུ་བཅིངས། སྐེ་ལ་ཐག་པ་བཏགས་ནས་ཕོ་བྲང་གི་ཕྱིར་བསྐོར་བ་ལ་ཁྲིད་དོ། དེའི་དུས་སུ་རྒྱལ་པོའི་བཙུན་མོ་མན་དེ་བཟང་མོས་སྲས་ལྕམ་སྲིང་གསུམ་པོ་ཁྲིད་ནས་རྒྱལ་པོ་དྲི་མེད་ཀུན་ལྡན་གྱི་ཕྱིར་འབྲངས་ཤིང་། ལག་པས་ནི་རང་གི་སྐྲ་བུད། མིག་ནི་མཆི་མས་གང་། སེམས་ནི་མི་དགའ་བའི་སྨྲེ་སྔགས་འདི་སྐད་འདོན་ནོ། ཀྱི་ཧུད་ཀྱི་ཧུད་འདི་འདྲའི་སྡུག་བསྔལ་ལ། བདག་གི་དྲི་མེད་ཀུན་ལྡན་དོན་གྲུབ་པས། མ་ཤི་དམྱལ་བའི་སྡུག་བསྔལ་དེ་རིང་མཐོང་། ལྷ་ཡི་དམག་དཔུང་དུས་དེར་མི་སླེབས་སམ། སངས་རྒྱས་རྣམས་ཀྱིས་དཔང་པོ་མི་མཛད་དམ། རྒྱལ་བུ་ཉེས་མེད་པོ་ལ་ཐུགས་རྗེས་གཟིགས། བདག་གི་དྲི་མེད་ཀུན་ལྡན་དོན་གྲུབ་པས། ལེགས་པའི་ལམ་ལ་ཤིན་ཏུ་མོས་ན་ཡང་། གོ་བ་མེད་པའི་རྒྱལ་བློན་འཁོར་བཅས་ཀྱིས། སྙིང་རྗེ་མེད་པའི་ལས་རིགས་འདི་འདྲ་བྱས། མ་དང་བུ་གཉིས་ནོར་ལ་བསྡམས་པར་འདུག། མི་སྲིད་སྲིད་པའི་རྒྱལ་ཁྲིམས་འདི་འདྲ་ཨང་། ཐུགས་བསམ་ཐོངས་དང་སྙིང་ཡང་མི་རྗེའམ། དགྲ་བོ་ཡིན་ཡང་དེ་འདྲ་ག་ལ་ཕོད། སྣང་སྲིད་སྲིད་པའི་ལྷ་དང་གནོད་སྦྱིན་ཚོགས། མི་དབང་ཆེ་དང་ས་བདག་སྟོབས་པོ་ཆེ། མིའམ་ཅི་སོགས་ནུས་མཐུ་ལྡན་པ་རྣམས། བདག་ཅག་མ་བུ་རྣམས་ཀྱི་མྱ་ངན་འདི། སྐྱོབ་པའི་ནུས་མཐུ་ལྡན་པ་ཡོད་དམ་ཅི། ཡོད་ན་སྐྱོབ་དང་དྲིན་ལན་མྱུར་དུ་འཇལ། ཀྱི་ཧུད་ཀྱི་ཧུད་སྡུག་བསྔལ་འདི་འདྲ་བ། སྙིང་གིས་མི་བཟོད་ཡིད་ཀྱིས་ག་ལ་ཕོད། འདི་འདྲ་མ་མཐོང་གོང་དུ་མི་འཆི་བར། ཟེར་ཞིང་དྲི་མེད་ཀུན་ལྡན་གྱི་ཕྱིར་འབྲངས་སོ། དེ་ནས་གཤེད་མའི་ཚོགས་རྣམས་ཀྱིས་གོ་ཆ་འདི་ལྟར་ཐོགས་ཏེ། རྟ་དཀར་གྱི་མདའ་དང་ར་ཆེན་གྱི་གཞུ་དང་རལ་གྲི་དང་གླང་ཆེན་གྱི་སྒྱོགས་དང་དུང་ཆེན་གྱི་སྒྲ་ལ་སོགས་པ་མཐོང་བ་ཙམ་གྱིས་སྐྲག་པར་བྱེད་པའི་ཆས་སུ་ཞུགས་ནས། ལ་ལས་ནི་རྒྱལ་བུའི་རྒྱབ་ནས་སྐྱོར། ལ་ལས་ནི་མདུན་ནས་ཁྲིད། ཉིན་མོ་ནི་མི་ལ་སྟོན་པའི་ཕྱིར་གྲོང་ཁྱེར་ལ་བསྐོར་བ་བྱེད། མཚན་མོ་རབ་ཏུ་གནག་པའི་དོང་དུ་བཅུག་ནས་འཇོག།